ཡ་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་ཀེམ་གྱི་མཉམ་ལས་རེད། ཀོ་ན་རེད་ཤོག་ད་དེ་རིང་མཉམ་ལས་རེད། ད་ང་ཚོ་ ཀེམ་གཙང་མ་བཟོ། ཀེམ་ཀེམ། ཨོ་ད་དེ་རིང་ཀེམ་གཙང་མ་བཟོས་རེད། ཨོ་ཁེ། མང་མང་བྱེད་རོགས་བྱེད་རོགས་ཡ་ཤེར་བྱེད་རོགས། ཨོ་སོ་ད་དེ་རིང་ངེད་ཀྱི་ཨ་ནི་ངའི་སྙིང་སྡུག་དེ་ད་དེ་རིང་ང་ཚོ་བི་ལོག་ཀེམ་ནང་ལོགས་བཟོས་ཡིན། ལགས་སོ། ཨ་ནི་ངེད་རང་ཚོ་ངས་སྟོན་གྱི་རེད་བྱེད་གོ། ཨོ་ཁེ། ལགས་སོ། ད་དེ་སྨུག་པ་བཏགས་ཐུབ་འདུག་བ། སོང་ཞུ་དོ། དེ་རེད། ཨོ་ཁེ། ཡང་ད་སྨུག་པ་བཏགས་འདིར་བཞག་ད་དེ་རིང་ཀེམ་ནང་ལོགས་བྱས། ཨ་ནི་ས་གྲངས་གཙང་བཟོས་རེད་དོ། ད་དེ་རིང་ང་ཚོ། ད་དེ་རིང་ཏ་རིག་འདི་རེད་བ། 29། आज་29 है डेट। ओके। ཨ་ནི་ལོ་བྱས། ཆུ་ཚོད་9་པ་རེད་བ། ཨོ་ཁེ། ཉིན་དུ་བྱས་སྟོན་དུ་ཞུ། ཡང་ད་དེ་རིང་ང་ཚོ་ཀེམ་གཙང་མ་བཟོས་རེད། ཁོར་ཡུག་གཙང་མ་བཟོས། ད་དེ་རིང་ང་ཚོ་ད་དེ་རིང་ཏ་རིག་29་རེད། 29 आज कल 30 है। ཨོ་ཁེ། ཨ་ནི་མི་མང་རྣམ་པ་ཚོ་ལ་ཨ་ནི་དགེ་འདུན་ཟེར་ནི་སྟོན་དུ་ཞུ་གོ། ད་ལྟ་མི་འཛོམས་རྒྱུ་རེད་དེ་གཏོང་ཚེ་རེད་ཤག་ད་ད་ལྟ་ཧེ་མ་རེད། ལགས་སོ། ཨ་ནི་དགེ་འདུན་ཟེར་སྟོན་དུ་ཞུ་གོ། ངའི་སྙིང་སྡུག་དང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འོ་ནས་ད་དུང་གང་མང་མང་བྱེད་ཤེར་བྱེད་རོགས་བྱེད། ལའིཀ་ཤེར། ལགས་སོ། ད་རེས་གནམ་གཤིས་དཔེ་བསིལ་པོ་འདུག་ལགས། འོ་ན་འོ་ན་ཉི་མ་དེ་མི་དྲན་རེད་ཤག་ལགས་སོ། ད་རེས་མཉམ་ལས་དེ་ག་རེ་ལགས་སོ། ཀེམ་ཁོར་ཡུག་གཙང་མ་བཟོས་པ། ནང་ལོགས་བྱས། ཨ་ནི་ལྷ་ཁང་བྱས། མ་ཎི་ལྷ་ཁང་བྱས། ཨོ་ཁེ། འོ་དེ་གཙང་མ་བཟོས་རེད། ཨ་ནི་ཕ་གིའི་ཚོང་ཁང་དེ་ཚོ། ཚོང་ཁང་དེ་ཚོ་ད་ལྟ་30་ལ་སྟོང་པ་ཆགས་ན་ནི་31་ལ་ཡོ་ལག་སྐྱེལ་གྱི་རེད། རེད་ཤག་འོ་དེ་ལས་ད་ལྟ་ཚོང་ཁང་ གཙང་མ་བཟོ་རོགས། སྤོས་སྐྱོར་དོ་གི་དཀོན་མཆོག་གསུམ། རེད་རེད་ཤག་ཏ་རིག་30་ལ་སྤོས་མ་ཐུབ་ན་ནི་ཏ་རིག་31་ལ་བྱས་རེད་དེ། རེད་རེད་རེད། དེ་འདྲས་བྱས་རེད། ད་ཚོ་ཟ་འོར་བཏང་རོགས། འོ་དེ་ཨ་ནི་གཙང་མ་ཞུ་ཆགས་ཀྱི་ད་ཁོ་ཡིག་འདུག་ཨོ་གཙང་མ་ཆགས་ཀྱི་ད་འོ་ཚོ། འོ་ཚོ་ཀེམ་དང་པོ་ཨ་ནི་འདི་ཆགས་ཀྱི་ད་སི་ཌི། ཨོ། སོ་ལེ་རེད། དཀོན་མཆོག་གསུམ། ཨོ་དེ་འདྲ་རེད་བ། ད་འོ་ནས་ད་ད་རེད། དཀོན་མཆོག་གསུམ། རེད། ཚ་པོ། ཞོགས་ཀས་ཝག་བོད་ར་མ་སོང་ཨ། ནང་གི་ཨུ་པར་ཐོག་ཁ་དང་ཚུ་པར་གས་ཆག་ཞག་བཀྲུས། གསང་སྤྱོད་གསུམ་དེ་གས་བཀྲུས་གཙང་མ་བཟོས་ཡིན་པ། རེད་ད། ཝག་ད་ཝག་ད་སོ་སོ་ག་ཚོད་འགྲོ་འགྲོ་རེད་བ། ད་འོ་ནས་ད་ཝག་ད་དགོང་དག་རྟག་པར་འགྲོ་རེད་བ་ཆ་རེད། འོ་དེ་ལས་ཆག་ཆེན་འགྲོ་དགོས་བ། འོ་ད་རེས་དེ་ནང་གཙང་མ་བཟོས་ར་སི་སང་ཅིག་སེམས་པ། རེད། འོ་དེ་རེད། ད་མེན་དེ་རེད། སོ་སོ་ནང་དེ། ཨོ་ཁེ། ཆུ་དེ་གཏོང་དགོས་ད་དེ། རེད་རེད། ཆུ་དེ་ཆུ་དེ། ཨོ་ཆུ་དེ་ཆུ་གཏོང་དགོས་ད། དེ་པས་ཨོ་ཆུ་དེ། རེད། ཨ་མ། ཆུ་དེ་ཆུ་གཏོང་ནས་གཟུགས་པོ་ལ་སྨན། རེད། དེ་པས་ཨོ་ཨ་མ་དཀོན་མཆོག་གསུམ། ཨོ་དེ་འདྲ་རེད། ཁྱེད་རང་ཚོ་བ་ལག་འགོ་བཙུགས་དགོས་ར་ཏིང་གི་ཏིང་གི་བྱེད་དགོས། ལགས་སོ། ཨ་ནི་མི་མང་རྣམ་པ་ཚོ་ཨ་ནི་ངེད་ཀྱི་འདུག་སྟེང་ཡང་གོ། ཡོ་ལོ་ཆེན། ད་དེ་སོ་སོ་གི་དྲིན་ལན་རེད། ཡར་དཀར་སོ་སོ་གི། ཨ་ནི་རྗེས་མ་གཅིག་གི་ཨོ་མཉམ་ལས་དེ་གི་ཁེ་ལ་དེ་མ་རེད་པས། ཨོ་དེ་རེད་བ། དྲན་གསོ་རོགས་སོ་སོ་གི། ཨོ་ཁེ་ཨོ་ཁེ། ཨ་ནི་ཡག་པོ་གཟིགས་རོགས་བྱེད། ལགས་ཨེན་ཏག་ཨོ་ཁེ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨ་འདྲ་སླེབས་ད་ཚང་མ། ཨོ་ཡ་ཨ་ནི་ལྕགས་པོ་བྱེད་རོགས་བྱེད། ལགས་སོ། ཨ་ནི་ངས་འདུག་སྟོན་གི་རེད་བྱེད་གོ། ལགས་སོ། ཡ་ད་དེ་མི་ཁ་ཤས་ཁ་ཤས་འཛོམས་བཞག་བྱས་ཏེ་ང་ཚོ་སྒྲིག་སིང་ལ། ཨོ་ཁེ། ཨ་མི་ཁ་ཤས། ཨོ་ད་རེས་བ་ལ་ར། མི་ཁ་ཤས་འཛོམས་བཞག་བྱས་ད་དེ་ཤིང་རྟ་བ་ལ་འཛོམས་བཞག་གཟའ་ཉི་མ། ཨོ་ད་རེས་སན་ཌེ་རེད་བ། གཟའ་ཉི་མ། ཨོ་མཉམ་ལས། ད་མཉམ་ལས་ཉི་མ་གཉིས་གསུམ་བཟོས་ས་ད། ཨོ་ཨོ་དེ་ཨོ་གསུམ་ཟེར། ཁེ། ཨ་ནི་དོ་སི་ད་པོ་རོ་ཅི་ཙོང་ཀོ་རོ་ཐོ་ཤེར་ཀོ་རོ་ཨ་ནི་གེ་དོ་རྒྱག་གི་ཆི་གོ། ལགས་སོ། ཡ་ད་ཤོག་ས་ལགས་སོ། ད་རྒྱ་ཀུན་སྐད་བཏང་སོ། ཨོ་ད་ཐོ་ཤེར་ཤག་ཨོ་ཁེ། ཐོ་ཤར་རེ་ཤ་ཆེ་ད། ད་ཁ་ཤས་ཁ་ཤས་ཛར་ཨོ་བུར་ཛར་ལིག་འདུག་ཨོ་ཁེ། དེ་ཐོ་ཤར་ཚ་སོ་ཆེ། ཁེ། དེ། དོ་ཤར་གི་འདུག་ཆེ། ཨོ་ང་ཚོ་ཊི་སི་ཤིང་སྡོང་བར་རེད་དེ་འཛོམས་ས་བོ་ར། ཨོ་ཁེ་དོ་ཤར་རེད་ཚང་མ། ཁེ། ཨོ་ཤར་གི་འདུག་ཆེ། ཁེ། 43། ཨོ་ཁེ། ཨོ་ལ་དེ་ཤ་ད་དེ། 46། ལོ་མང་པོ་རྗེས་ལ་གཞི་ནས། ལོ་མང་པོ་རྗེས་སླེབས་དང་། རེད་རེད། ད་རེས་གཞི་ནས་ཐོག་མར་རག་རོགས་ད་ང་ཚོ་ཤིང་ཏོག་དེ། ཨོ་ཤོད་ཤར་སྐོར་བའི། ཨོ་ཁེ། ཨོ་ཤོད་ཤར་སྐོར་རེད། ད་མི་ག་རོ་འཛོམས་སོང་བའི། ཝའོ། ཡ་རེད་ཆེ་ད། ད་གེམ་ཁུལ་གཙང་མ་བཟོ་དགོས་རེད་ད་དེར་མཉམ་ལས། ཨོ་ཁེ། བཞི་པ་དང་ལྔ་པ་ཡར་འགྲོ་ཡར་ཤ་བའི། བཞི་པ་དང་ལྔ་པ་ཡར་འགྲོ་ཡར་ཤ་ལ་སོ་ཆེ་ད་དེ་ཕོ་ར་ཁ་ཐོར་རེད། ཕྱེད་ཀ་ཕི་ན་པ་རྒྱབ་ལོགས་རེད། ཨོ་ཁེ། ད་ང་ཚོ་ཕར་རེད་བའི། ང་ཚོ་ཕར་རེད། བཞི་པ་དང་ལྔ་པ། བཞི་པ་དང་ལྔ་པ་ཕར་རེད། ཆེ། བཞི་པ་དང་ལྔ་པ་ཕར་རེད་མ་རེད་བས། ཨོ་དེ་རོ་ད་ང་ཚོ་ཡར་རོ་བི་ག་ཨོ་དེ་དེ་འཛམ་བུ་ཁྱེད་སོ། ད་གཙང་མ་བཟོ་འགྲོ་རེད། ཨོ་ཁེ་ཁོ་ཡིག་གཙང་མ་བཟོ་རེད། ད་ད་རེད་ང་ཚོ། ཨོ་ང་ཚོ་དེ་ཕར་རེད། ཨོ་ཁེ་ང་ཚོ་ལེན་པ་དང་པོ་དེ་རོ། དེ་ཡག་པོ་ཁྱེད་སོ་ཆེ། རེད་རེད་ཁོ་ར། ཨ་མ། ཨོ་དེ་རེད་ཚང་མ་ལགས་སོ། ཨོ་ཁེ། ཨོ་དེ་རེད། ཨོ་ཧེ་ཡི་སྐད་རྡོ་རྗེ་ལགས། ཨོ་ཁེ་ཨོ་ཁེ་ཨོ་ཁེ། ཚོ་ལས་ལྷག་ཁྱེད་སོ། ང་ཚོ་དེ་ཁྱེད་སོ། ཨོ་རེད། དེ་ཡག་པོ་རེད། དཀོན་མཆོག་སོ་ད། སོ་ལས་ཨོ་རེད་བན་དེ་རེད་སན་ཌེ་རོ་བ་ཡ། ཨའི་སན་ཌེ་བ་ཡ། ཨོ་ར་བན་དེ་ཨ་ཆི། ཨོ་རེད་རེད་ཆེ་ད་ད་རེད། མ་ལ་ང་ནས། མ་ལ་ང་འདུག་ཨོ། མ་ལ་ང་འདིར་མ་ཤ་རྒྱག་རོ། ཨོ་ཁེ། ཨོ་འདུག་སེ་ཆེ། ཡ་ད་ང་ཚོ་མ་ནི་ལ་ང་ནས་རེད་ད། ང་ཚོ་འདི་ནས་འགོ་ཚུགས་འདུག་ཨ་ཁེ་སང་། ཨོ་འདི་ནས་རེད་ཤག་ལ་ང་ནས་འགོ་ཚུགས་འདུག་ང་ཚོ། ཨོ་ཁེ། ལགས་སོ། ཕོ་རོ་རྒྱབ་ལོགས་གཙང་མ་བཟོས་རེད་ཤག་བས། རྒྱབ་ལོགས་གཙང་མ་བཟོས་རེད་ཤག་ཨོ་ཁེ། ཨོ་མ་འགྲིག་རེད། གྲོང་ཚོ་ཀེམ་དང་པོ། ཅ་རྙིང་པ་བྱས། ཨོ་ཁེ། དེ་ནས་ལེང་ཏིར་དེ། ང་ཚོ་ཀེམ་དང་པོ་གཙང་མ་བཟོས་དེ་ལ་ཁུ་ཡིག་ཨོ་ཁེ། ཨོ་ད་ད་དེ་རེད་མ་ཏག་ཏག་རེད། ལ་ཡོད་ལ་མ་དོ། རྒྱ་གོ་ལ་མི་ག་དེ་ཤ། ཨོ་གང་དེ་བ་དེ་ཤ་བས། ད་ང་ཚོ་དེ་མི་ཕྱེད་ཀ་དེ་གཙང་མ་བཟོས་རེད་དོ། ཨོ་ཁེ། ཨོ་དེ་རེད་མ་བཟོས་རེད་ཤག་ཚང་མ། ཡ་ད་དེ་ང་ཚོ་མཉམ་ལས་ཀེམ་ལ་གཙང་མ་བཟོས་ནས་ད་ང་ཚོའི་དེ་ཊི་བེ་ཊན་རའི་ཊར་གྱི་ཡུ་ཊུབ་པར་དེ་ཅེ་ནལ་ལ་ལའིཀ་ཤེར་བྱེད་གང་མང་མང་སྤྲད་རོགས་བྱེད། ལས་ཀ་འདི་འདྲ་བྱེད་ཀྱི་འདུག་དེ་ང་ཚོ་ཊི་བེ་ཊན་རའི་ཊར་འདུག་ཨ། ཊི་བེ་ཊན་རའི་ཊར་གྱི་ལས་ཀ་བྱེད་ན་སྨྱོན་པ་རེད་ལབ་ཡིན་རོ། ང་ཚོ་སོང་། ཨོ་ལས་ཀ་དེ་དྲག་མ་རེད་ད། ངས་ལབ་རྒྱུ་ད་ཁ་ཐུག་ནས་ལབ་རྒྱུ་དེ། བ་འོ་ད་འགྲུལ་པར་ཚང་མ་ཚང་མ་བཟོ་འོ་ད། ཨ་ནི་དེ་མི་ཚོ་གལ་ཆགས་འདུག་ཨ། ཆུ་ཚོད་བཞི་པ་དང་ལྔ་པ་འདིར་མ་ཁྱེར་འདུག་ཨ། ད་དེ་ཀྲི་ན་པང་དུ་རྩྭ་མུག་སྐྱེས་འདུག་རྩྭ་དེ་སྐྱེས་ད་རྩྭ་དེ་བྲག་འོག་དེ། པུ་ར་གཙང་མ་བཟོས། ཇོ་ལགས་པའིབ་རེད་ཡིན་ད་ཇོ་ལགས། ལེ་མ་ད་གན་མི་འདུག་ཇོ་ལགས། ཇོ་ལགས། ཇོ་ང་ལ་རྡོ་ཞིག་འདུག་ལས་ཀ་ལ་ནི་སྨྱོན་པ་རེད་ལེ། ཊི་བེ་ཊན་རའི་ཊར་གྱི་ལས་ཀ་དེ་ཕྱིར་ད། ཨ་ཕོ། ཨ་དུ་རུམ་པ་ལས་ཀ་དེ་འདྲ་བྱེད་དགོས། ཨ་ཁོ་ལས་ཀ་བྱེད་ནི་སྨྱོན་པ་རེད་ལེ་བྱེད་ད་བྱེད། ཁོ་ལས་ཀ་ལག་ཅིག་མ་རེད་ལེ། ཊི་བེ་ཊན་རའི་ཊར་དེ། ལས་ཀ་སྨྱོན་པ་རེད་འདུག་ཨ་ཧོ་ཅིག་པ། ཨ་དེ་ནས་མ་ཁྱེར་བ། དེ་ནས་མ་འགྲོ་ལེན་པ་དང་པོ་དབང་ནས་འདུག་ཏོ་ཀེམ་གཅིག་ང་དེ་ནས་སླེབས་ཆུག་རེད། གཙང་མ་བཟོ་དགོས་རེད། མི་ཕྱེད་ཀ་ཕར་འགྲོ་ས་རེད། ཕྱེད་ཀ་ཕ་ནས་ཕར་འགྲོ་ས་རེད། ང་ཚོ་དེ་སླེབས་དུས་ཡོད། ཨ་ཡ་ཨ་ནི་ཚང་མ་ལྕགས་པོ་ཆེ་ལྕགས་པོ་ཆེ། ཨ་ནི་སྒོ་ནས་གཞུག་གུ་བར་དུ་ཡག་པོ་ཅིག་གཟིགས་རོགས་བྱེད། གཟིགས་མོ་གཟིགས་མཁན་ཚོ་ལ། ཨ་ནི་སྒོ་ལ་དགའ་རྟགས་སྤྲད་མཁན་ཚོ་ལ་དཔེ་མ་སྲིད་ཡག་པོ་རེད། ཤུགས་རྒྱག་རོགས་བྱེད། གང་མང་མང་ཤུགས་རྒྱག་རོགས་བྱེད། ཁོའི་ཅེ་ནལ་ལ། ཁྱེད་རང་ཚོ་གི་རོགས་པ་བྱེད་ནི་སྒོ་ལ་དེ་པེ་མེན་ཊི་རག་འདུག་ཨ། དགའ་བསུ་ཡོད། དགའ་བསུ་ཡོད། ཡ་ཡ་ཨ་ནི་ཁྱེད་རང་ཚོ་ཐུགས་ཁུར་ཐུགས་ཁུར་བྱེད་དགོས། རེད་ད་དེ་རེད་དེ། ཨ་དེ་རེད་ཆུང་ད། ཨོ་ཁེ། ཡ་ད་རེད་ང་ཚོ་སར་ལ་ང་ལ་འདུག་ཁེ་སོ། ཨོ་ཁེ། རེད་འདུག་ཟེར་དེ། ཨོ། ཐང་དུ་དེ་མར་དོ་དེ་མར་དོ། ད་ལྟ་དེ་ཡ་ད་རང་གི་མར་དོ། ཨོ་རེད་རེད། ལམ་ཆེན་གྱི་རྗེས་ལ་མཉམ་དུ་བཟོ་རོགས། ཨོ་ཁེ་ཨོ་ཁེ། ལྷ་ཁང་ཚ་སླེབས་དགོས་ཀྱི་རོ། ཡ་ཡ་ཡ། ཨ་འགྲོ་བྱེད། ཨ་འགྲོ་འགྲོ་བྱེད་གོ། ཨ་སོ་ད་ཚ་བ་ག་རུ་སླེབས་འདུག་ལ་འོ། ནས་གོ་ལ་ཨོ་ཁེ། ཀྱ་གོ། ཨོ་ཡ། ཨོ་ཁེ་ད་དེ་གོམ་ལ། ཨོ་དེ་དེ། ཁེ། ཡ་ད་དེ་ལན་དེ་ལས་སོ་བ་དང་ཚོ། ད་དེ་མ་ཤ་ཀྱང་འོང་ཚོ་གི་པར་ཁང་ངོ་ཆོ་ནས་ཆེ་རོ། ཨོ་ད་དེ་ནས་ཚ་སོ་ཆེ་དང་འོང་ཚོ་མི་ཕྱེད་ཀ་ཕར་ཕྱོགས་ཆེ་ཕྱེད་ཀ་ཚུར་ཕྱོགས་འོ་དེ། འོང་ཚོ་དེ་ཚོང་ཁང་ངོ་ཆོ་ཁེ་སོ་བ། ཁེ། ཡང་ད་དེ་ནས་ཡང་ཚ་སོ་གཙང་མ་ད་དེ་ནཱ་ལི་འཛུགས་པར་ཚ་སོ་ཆེ། ད་འོང་ཚོ་ད་དེ་ནས་ཕར་འགྲོ་རེད་རྒྱ་དང་པོ་ལེན། ད་ད་ལྟ་ངས་ཚོང་ཁང་ངོ་ཆོ་ཅིག་སྟོན་དགོས་རེད་བ། ཨ་ལ་ཆེ་དེ། ད་དེ་ནས་བས་གཙང་མ་ཆེ་རེད། ཨོ་ཁེ། ཡ་ད་དེ་ནས་དེ། དེ་རེད་ད་དེ་ག་འདྲ་གཙང་མ་ཆགས་འདུག་ནཱ་ལི་འདི་ཚོ། ཨོ་དེ། ཡ་ཡ་ཡ། ད་དེ་ནས་ང་ཚོ་རྒྱ་དང་པོ་ལེན་འགྲོ་ཡ་རེད། ཁེ་ཨ་ནི་ངས་ཐེངས་གཅིག་གོ། ད་དེ་ང་ཚོ་དེ་ལས་བཟོ་བྱས། ཡ་ད་དེ། པར་ཁང་ང་ཚོ་དེ་ལེན་ལ་ད་དེ་ལེན་ལ་ཤ་རྒྱག་ཕར་འགྲོ་གོ་རེད་རྒྱ་དང་པོ་ལེན། ཨོ་ཁེ། ཁེ་ད་ག་ཏོག་འདུག་བས། ཨོ་ཁེ། ཡ་ད་དེ་ནས་མར་འགྲོ་ཡ་རེད་ང་ཚོ་རྒྱ་དང་པོ་ལེན། ཨོ་ཁེ། ཡ་ད་དེ་ན། ད་དུ་ཚོ་དེ་དེ་ལྷག་དེ་ཤོག་ཨ་ཞེ་ད་པོ་ར་དེ་ད་དུ་རྒྱབ་ལོགས་འགྲོ་ཡ་རེད་ཤག་ང་ཚོ་དེ། ཨོ་ཁེ། ད་ང་ཚོ་ཆུ་ཚོད་བཞི་པ། Block number 4. ཨོ་ཁེ། ད་ཉི་མ་ཚ་པོ་འདུག་ད། སྤུས་དག་བསྟན་ཤག་ཉི་མ་ཁྱོད་དཀོན་མཆོག་གསུམ་ད་ད་རེད་འོ་ནས། ཡ་ད་དེ། ཨ་བ་ཁ་ཏ། ཚང་མ་མ་བྱེད་བྱེད་དེ་ཧ་ཡིན་ན། ཨ་དེ་ནས་པོ་ར་ད་ད་གཏོར་ཤག་ཨོ་ཁེ། ད་དེ་ཞིའུ་ཀེ་ཞིའུ་ཀེ། ཡ་ད་དེ་བར་དུ་རེད། Block number ལྔ་པ། ཨོ་ཁེ། ཡ། Block number ལྔ་པ་ཆེ། ཨོ་དེ་བར་དུ་སླེབས་སོང་། ཡ་ད་རྒྱ་དང་པོ་ལེན་ང་ཚོ། Haunted Land. ཡ་ད་དེ་སླེབས་སོང་ཆེ། ང་ཚོ་ལ་སླེབས་འགྲོ་འདུག་ཨོ་ཁེ། ཡ་ཡ། ཡ་ད་མེ་ནས་ཡག་པོ་ཆགས་སོང་། གཙང་མ་ཆགས་སོང་། ད་འོ་དེ་མ། རྒྱ་དང་པོ་ལེན། ཁེ། ད་བར་ཆ་རྐྱང་ཏི་སི་འགྲོ་ཡིན་ས་རེད་པས། ཏི་སི་འགྲོ་ཡིན་གྱི་རེད། ཏི་སི། ཡ་ད་འདི་ནས་ཡང་འགྲོ་ད་ང་ཚོ། ད་བ་ནས་ཡག་པོ་ཆགས་སོང་། ཨོ་ཁེ། ཨ་ལེ་ད་ང་ཚོ་ཕར་ཏི་སི་འགྲོ་ཡ་རེད་དོ། ཨོ་ཡ། རེད་རེད། ཨོ་ཁེ། ད་ཏི་སི་འགྲོ་ཡ་རེད་ཤག Block number5། ཨོ་ཁེ། Block number5་སླེབས་སོང་ཆེ། ཡ་ད་ཏི་སི་འགྲོ་ཡ་རེད་ཤག་ང་ཚོ། ལགས་སོ། ཡ་ད་ང་ཚོ་ད་རེས་དེ་ཁེལ་སོང་ཨ། ད་ང་ཚོ་ཕྱེད་ཀ་དེ་ང་ཚོ་ཆུ་ཤོག་བཞི་པ། བཞི་པ་དང་ལྔ་པ། ཁེ། ད་འོ་ནས་དེ་འདྲའི་ཡག་པོ་ཆགས་སོང་། གཙང་རི་རི་ཀོ་देखो भाई इतना साफ सुथरा हो गया भाई। ཝར་ཌོ་ས་བི་देखो। ཝ་ཤིང་སྡོང་ནས་སེར་པོ་འདུག་བ། ད་ང་ཚོ་ཀེམ་ཤིང་སྡོང་དེ། ད་ཕྲེང་འདུག་ཤིང་སྡོང་དེ། དེ་རེད་ད་དེ། ཨོ་ཁེ། ཡ་ད། ད་ལྟ་ཕྱེད་ཀ་ད་ལྟ་ཚར་རྒྱུ་ཡིན་གྱི་རེད་བ། ད་ཕྱེད་ཀ་ད་ལྟ་རྒྱབ་ལོགས་ཡོད་རེད་བ། མ་རེད་པས། ད་ལྟ་ཚར་རྒྱུ་རེད་ཁོང་ཚོ། འདི་ཡང་ཆེ་སོ་ཧ། བོད་ད་བ་ལ། ཆགས་ས་ཁོང་ནས་ཕ་ལས་ཡོད་ཀྱི་འདུག་བ་ལ། ཁི། ད་སེར་པོ་ད་ད་རེ་འོ་ནས་ཤིང་ཏོག་འདི། ཤིང་ཏོག་སྤུས་དག་ཡོད་དོ་བས། ལྷ་ཁང་དང་། ཏའོ་ར། देखता हूँ थोड़ा अभी। ཨོ་ད་དེ་ཤ་བས། ལ་ལོ་དེ་དེ་ཤ་བས། ཡ་ད་ང་ཚོ་ཕྱི་ཁ་ཀེམ་དང་པོ། ཨོ། ད་ར་དེ་ཤ་ཆེ། ཡ་ད་དེ་དེ་ད་ལོ་ལོ་ཞིན། ཕུལ་ཕུལ་ཨ་རི་ལེགས་ཀ་རོ་ཨེ། देखो ཕྱི་ཁ། ལས་སོ་ཆེ། ཡ་ད་ཇ་བླུག་ག་ལས་སོ་ཆེ། ཇ་པིའོ་ཇ་ཇ་ཨེ། ཨོ་ཁེ། ཡ་ད་ད་རེས་ཀ་ཇེ་མཉམ་ལས་དེ་ཚར་སོང་། ཨོ་ཁེ་ད་པོ་རོ་4་ལེགས། ཨོ་ཁེ། ཨོ་ཡ་ད་ཕའིན་ཡོད་རེད། གད་སྙིགས་འདྲ་མ་འདྲ་བླུགས་ཡོད་མ་རེད་པས། ཨོ་ཁེ། ད་ད་རེས་དགོང་དག་ལྟ་ལོ། ལོ་ལོ་ཤུ་ལུག་ལོ་མ་རེད་པས། ང་སོ་དང་རྒྱབ་ལ། ཚད་ལྡན་སྦྱིན་བདག་སུ་ཡིན་པ་ཧ་གོ་སོང་ན་ཤོག་གུ་ནང་དོན་གྱི་དང་ཉི་མ་གཅིག་ནང་གཅིག་དོན་གྱི་དང་དོན་མེད་རིང་པོ་དེ་ལ་དཀའ་ངལ་འཕྲད་ཡོད་དང་ད་ལྟ་ནས་ད་ང་ཁ་ཤས་ཤིག་ནང་ཡིན་དོན་ཐོག་ཡིན་ན་ལགས་སོ། ད་ང་ཚོ་ད་དེ་རིང་མཉམ་ལས་དེ་ཚར་སོང་ཨ། ལགས་པོ་དེ་ཆ་གཏོང་ནས་དེ་རི་ལེགས་ཕྱིན་ཏེ་ཕུལ་རི་ལེགས་ཕྱིན་ནས་དེ་དེ་རེད། ལགས་སོ་ཆེ། ཨོ་ཁེ། ད་རེས་ད་རང་ཙམ་ཞིག་ཡིན། ལགས་སོ། ཨ་ནི་ད་ངེད་ཀྱི་སྙིང་སྟོབས་ཟིན་མི་ཚང་མ་ལ་ ཨ་ནི་བཀྲ་ཤིས་བདེ་ལེགས་ད་ཐུགས་རྗེ་ཆེ། འོ་ནས་ལགས་སོ། ད་དེ་རིང་ང་ཚོ་གི་ངའི་སྙིང་སྟོབས་དེ་ད་རིང་ངའི་ཀེམ་ནང་ལོགས་བཟོས་ཡོད། ཁོ་ཡིག་གཙང་མ། ཨོ་ཁེ། ཨ་ནི་ལའིཀ་ཤེར་ཨ་ནི་འགོ་ནས་ལགས་སོ་བར་དུ་ད་རུ་བྱེད། ལགས་སོ་བར་དུ་ལགས་སོ། ད་ད་ལྟ་ནས་རྒྱ་གར་ལོག་གི་ཐོ་ཤོ་ཤར་གི་འདུག་དེ་དེ་ཆུ་ཡོང་གོ། ལགས་སོ། ད་འོ་རེ་ཀེམ་མང་པོ་ཕྱི་ནང་ལ་ཡོད། ལགས་སོ། ཨ་འདི་ལགས་སོ་ཡིན། ད་ད་རེས་འོ་དོ་ད་རང་ཙམ་ཞུ་གི་ཡིན། ཨོ་ཁེ། ཚང་མ་གཟུགས་པོ་ལྕགས་པོ་བྱེད། ལགས་སོ། ཆེ་གི་ཞུ་ཡིན་དང་རྒྱ་གར་ཞུ་ཡིན་ཡོད་པ་ཚང་མ། ལགས་སོ། བཀྲ་ཤིས་བདེ་ལེགས། སྙིང་ཐག་པ་ནས་འོ་ནས་ཐུགས་རྗེ་ཆེ། ལགས་སོ། जय हिंद, जय भारत, जय Tibetan, जय जगन्नाथ। Tibetan Rider, like, share, subscribe. ཡེ་ཤིང་པ།